གི་ཁ་བའི་མི་སྣ་ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་ཞུ། དེ་རིང་ཁ་བའི་མི་སྣ་ལེ་ཚན་དུ་བོད་ཀྱི་ཡིག་གཟུགས་སྒྱུ་རྩལ་རྒྱུན་འཛིན་པ་དང་། བོད་ཡིག་གི་ནང་ལ་བསྡུས་གཟུགས་སྒྱུ་རྩལ་ཟེར་བ་འདི་གསར་གཏོད་གནང་མཁན་འདུས་ཇོ་ཕུན་ཚོགས་ཚེ་རིང་ལགས་གདན་འདྲེན་ཞུས་ཡོད། ཕུན་ཚོགས་ཚེ་རིང་ལགས་ཀྱིས་ཡུ་རོབ་དང་ཨ་རི་སོགས་སུ་སྒྱུ་རྩལ་བརྩམས་ཆོས་འགྲེམས་སྟོན་གནང་མྱོང་ལ། བོད་ཀྱི་སྲོལ་རྒྱུན་ཡིག་གཟུགས་སྒྱུ་རྩལ་དར་སྤེལ་གཏོང་རྒྱུ་རྒྱུན་འཁྱོངས་གནང་མཁན་ཞིག་རེད། ཐོག་མ་འཇར་མ་ནི་ནས་ཁ་བའི་མི་སྣ་ལ་མཉམ་ཞུགས་གནང་མཁན་ཕུན་ཚོགས་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་ད་ལྟ་འཇར་མ་ནི་ལ་ཕེབས་བྱས་ལོ་ག་ཚོད་ཞིག་འགོར་འདུག། ང་འཇར་མན་ལ་1998སླེབས་པ་ཡིན། དེ་བྱེད་དུས་ཙམ་ད་ལོ་20ཏག་ཏག་འགྲོ་གི་ལོ། འཁྲུངས་ས་དང་འཚར་ལོངས་བྱུང་ས་དེ་ད་ལྟ་བོད་ཀྱི་ད་དབུས་ཀྱི་ཕྱོགས་རེད་དོ། ཨ་ནི་བོད་ནང་ལ་ཡོད་དུས་སྐབས་དེ་ལ་ཕྱག་ལས་ག་རེ་གནང་ཡིན་ན། ང་བོད་ལ་བསྡད་དུས་ཙམ་པ་ལས་ཀ་མི་འདྲ་བ་སྣ་ཁ་གསུམ་རེ་བྱས་ཤག་ད་གཅིག་གི་སློབ་གྲྭ་ཁག་ལ་ཕྱིན། ཨ་ནི་འདི་ནས་ལོ་11 12 ལོ་13རེད། ང་ལོ་13ཡིན་དུས་ཙམ་པ་བོད་པའི་ད་ལྟ་རི་མོ་བྲིས་ཡག་གི་དེ་སྦྱངས། ཞོར་ལ་ཨིན་ཇི་སྦྱང་ཡག་ཡིན་ནའི་རེད། ད་ག་ནང་བཞིན་གྱི་བོད་ཡིག་གི་ད་ལྟ་ཡིག་གཟུགས་རང་མུ་མཐུད་བྱས་ང་ཚོས་ད་སྤོ་ལགས་ཁྲིད་ནས་སྦྱང་ཡག་ད་ག་ནང་བཞིན་གཞན་དག་ད་ལྟ་མཁས་པ་ཚོས་ཁྲིད་ནས་སྦྱང་ཡག་བོད་ཡིག་སྦྱང་ཡག་ད་འདུག་འདི་འདྲས་བྱས་པ་ཡིན། ཨ་ནི་དེ་ནས་གཞུག་གུ་ལོ་15 ལོ་16རེད། ལོ་16བྱས་རྗེས་ལོ་གཉིས་རིང་ལ་བོད་ཡིག་གི་ཕ་གི་ལྷ་ས་སྤུ་གུ་ལོ་གཉིས་བོད་ཡིག་སློབ་ཚན་ཁྲིད་པ་རེད། ད་སྔོན་འགྲོའི་སློབ་གྲྭ་རེད། ཨ་ནི་འདི་མ་ཡིན་པའི་ཅིག་ད་ལས་ཁུངས་གཞན་དག་འདི་ཕྱི་རྒྱལ་གྱི་འབྲེལ་བ་ཡོད་པའི་ལས་ཁུངས་འདི་ཡོད་རེད་བ། འདི་ལས་ལས་ཀ་བཙལ་གྱི་འདི་བྱས་འདི་བྱས་ཡིན་ལོ། ཁ་ཐུག་བོད་ནས་འཇར་མ་ནི་ལ་སྐྱབས་བཅོལ་ལ་འབྱོར་བ་ཡིན་ས་རེད་བ། ང་98ལོར་ཁ་ཐུག་དེ་འཇར་མ་ནི་ལ་འབྱོར་བ། ཨ་ནི་དེ་སླེབས་བྱས་སྐྱབས་བཅོལ་བྱས་པ་རེད་ལོ། སྐྱབས་བཅོལ་ཞུས་ཚར་ནས་རྗེས་ནས་ད་འཇར་མ་ནི་གི་ཡ་བསྐྱར་དུ་གཞི་རིམ་སློབ་གྲྭ་ནས་འགོ་བཙུགས་རྗེས་མཐའ་མ་དེ་ལ་ད་ལྟ་ང་ཚོའི་སྨན་ཞབས་ཀྱི་ཆེད་ལས་དེ་སྦྱང་བ་མ་ཟད་དེ་གི་ཕྱག་ལས་ཡང་གནང་ཡོད་ས་རེད་བ། འཇར་མན་སླེབས་རྗེས་ད་དེ་ནས་སྐྱབས་བཅོལ་ཞུས། གཞི་རིམ་སློབ་གྲྭ་དེ་གི་ཕྱིན། དེ་ནས་ཆེད་ལས་ཀྱི་གཞུང་མ་རེད། ད་ལས་དོན་སློབ་སྦྱོང་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་དེ་སྨན་ཞབས་ཀྱི་དེ་སློབ་སྦྱོང་བྱས། འདིའི་ཞོར་ལ་དེ་ཞོར་ཟེར་མ་ད་རྐང་བཙུགས་བྱས་ད་ག་ནང་ལ་ཅིག་ལས་ལོ་ཁ་ཤས་ཤིག་ལས་ཀ་བྱས། དུས་ཚོད་བྱུང་རིམ་བཞིན་པའི་སྒྱུ་རྩལ་སྒང་ལ་ཕ་གི་རྐང་བཙུགས་བྱས་ལས་ཀ་བྱས་བྱས་ཡིན་ལོ། ལགས་སོ། ཨ་ནི་རྒན་ལགས་ཀྱིས་ད་སྒྱུ་རྩལ་གྱི་ཕྱག་ལས་ལབ་ན་འདྲ་གཙོ་ཆེ་ཤོས་དེ་ང་ཚོའི་བོད་ཀྱི་ཡིག་གཟུགས་དེ་རེད་འདུག་ཨ་ནི་ཡིག་གཟུགས་དེ་རྒན་ལགས་ད་སྦྱང་ཡ་དེ་ལྷ་ས་ནས་སྦྱང་བ་ཡིན་ན་ཡང་བསྐྱར་དུ་རྒྱུན་འཛིན་ག་དུས་ནས་ད་མུ་མཐུད་ནས་ཅིག་རྒྱུན་སྐྱོང་དེ་ག་དུས་ནས་གནང་ཡིན། ཆུང་ཆུང་རང་ནས་ད་སྦྱང་ཤིང་སྒང་སྦྱངས་ཤག་ཨ་ནི་གཞུག་གུ་ཅིག་རིམ་པས་རིམ་པས་ཁྱིམ་ཚང་ནང་ལོགས་ནས་ཅིག་ཡིག་གཟུགས་ལ་དོ་སྣང་སྤྲད། ད་ང་རང་ཅིག་ཡིག་གཟུགས་རང་ལ་ཕ་གི་དགའ་པོ་ཡོད་པ་སོང་ཙང་མུ་མཐུད་ཅིག་ཕར་ཡིག་གཟུགས་བྲིས་བསྡད། ད་ཨ་ནི་ཕ་གི་སློབ་གྲྭ་ལྷ་སར་ལོ་གཉིས་ལྷག་ཅིག་སྤུ་གུ་སློབ་ཚན་ཁྲིད་སོང་ཙང་དེ་ཡི་དེ་ཡིག་གཟུགས་རང་རེད། ད་སྦྱང་ཤིང་སྒང་ལ་ཕ་གི་བསླབས་བསྡད། དེ་གས་དེ་ཡིག་གཟུགས་ཀྱི་རྩ་བ་དེ་བརྟན་པོ་ཞེ་དྲག་ཆགས་སོང་། ཨ་ནི་དེ་ཡུ་རོབ་སླེབས་རྗེས་2002་3ངས་ད་ལྟ་ཡིག་གཟུགས་རང་ཅིག་འགོ་བཙུགས་ཡས་དེ་འགོ་བཙུགས། ཨ་ནི་2004དེ་བ་ནས་ཡིག་གཟུགས་ད་ཅིག་ཕྱི་ལོགས་ལ་འགྲེམས་སྟོན་རང་བྱས། ད་དེ་འདྲས་ཀྱི་རྩ་བ་དེ་འགོ་བཙུགས་པ་ཡིན། ད་དེ་ནས་ད་ལྟ་བར་དུ་ད་ཡིག་གཟུགས་འདུག་སེ་མུ་མཐུད་བྱས་བྲིས་བསྡད་ཡོད་རེད་ལོ། ལགས་སོ། ཨ་ནི་རྒན་ལགས་ཀྱིས་དེ་མ་ཟད་ཡ་ཡིག་གཟུགས་དེ་ཕྱི་རྒྱལ་བ་ལ་སློབ་ཁྲིད་གནང་གི་ཡོད་ས་རེད་བ། བོད་ཀྱི་ཡིག་གཟུགས་སྒྱུ་རྩལ་དེ། བོད་ཀྱི་ཡིག་གཟུགས་ཀྱི་སྒྱུ་རྩལ་འདིའི་ནང་ལོགས་ནས་ད་རིམ་པ་མང་པོ་ཅིག་གི་མར་སློབ་ཁྲིད་བྱས་ཡིན་ནའི་རེད། འགྲེམས་སྟོན་བྱས་རེད། སློབ་ཁྲིད་བྱས་རེད། ཨ་ནི་ད་ག་ནང་བཞིན་ཡང་ཅིག་འདི་པ་མཛད་རིམ་ཟེར་མོར་ཕྱི་ལོགས་འདི་པ་ཅིག་མཛད་སྒོ་འདི་ཡོད་དུས་ཙམ་པ་མི་གཞན་དག་གི་མིང་འདི་འདྲའི་བོད་ཡིག་གི་མིང་ཐོག་ནས་བྲིས། ཁོང་ཚོར་སྤྲད་ཡིན་ནའི་རེད། དེ་འདྲའི་བརྒྱུད་རིམ་མང་པོ་ཞེ་པོ་ཞིག་འདུག་ད་ཡིག་གཟུགས་སྒང་ནས་ཕར་ཅིག་བྱ་བ་བྱས་བསྡད་ཡ། ཁྱེད་རང་གསུངས་པ་ནང་བཞིན་རེད། ད་ཅིག་བོད་པའི་སྤུ་གུ་ཚོ་ལ་དེ་ད་ལྟ་སློབ་གྲྭ་བསླབ་ཅིག་ཡིག་གཟུགས་བསླབ་ཀྱི་ཡོད་རེད། ད་ག་ནང་བཞིན་དེ་ཕྱི་རྒྱལ་གྱི་མི་སྣ་ཚོར་ཡིག་གཟུགས་འདི་ཆུ་ཚོད་2-3ཙམ་འདི་བྱས་པའི་མཛད་རིམ་རང་བཞིན་བཟོས་བྱས་འདུག་སེ་བསླབ་ཀྱི་ཡོད་ལོ། ལགས་སོ། ཨ་ནི་རྒན་ལགས་ཀྱིས་ཡིག་གཟུགས་དེ་ལབ་དུས་སྐབས་ལ་ད་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ཡིག་གཟུགས་བཤད་ནས་ཡོང་དུས་དབུ་ཅན་དང་དབུ་མེད་གཉིས་ཆ་ཡོད་རེད་བ། ཨ་ནི་རྒན་ལགས་ཀྱིས་གཙོ་བོ་དེ་གང་བྲིས་ཀྱི་ཡོད་ན། ད་ལྟ་ངས་མར་སྒྱུ་རྩལ་གྱི་བརྩམས་ཆོས་ཐོག་ལ་མར་བྲིས་བསྡད་ཡ་དེ། དབུ་མེད་ཀྱི་ནང་ལོགས་ནས་ལྷག་པར་དུ་ད་ལྟ་འབྲུག་རྩེ་འདི་གཞི་བཞག་བྱས་མར་བརྩམས་ཆོས་རྩོམ་གྱི་ཡོད་རེད། ད་ཡང་གཅིག་གི་དེ་མི་གཞན་དག་ལ་བསླབ་དུས་ཙམ་པ་ཨ་ནི་དབུ་མེད་འདི་གཞི་བཞག་བྱས་བསླབ་ཀྱི་ཡོད་རེད། ད་ཡང་གཅིག་འབྲུག་རྩེ་ཕ་གིར་བསླབ་ཡ་དེ་ཏོག་ཙམ་ཅིག་ཕྱོགས་གཞན་དག་ཅིག་ལ་ཡིན་པ་སོང་ཙང་། དང་པོ་ང་ཚོའི་སྲོལ་རྒྱུན་གྱི་ཡི་གེ་བསླབ་ཡ་གི་སྲོལ་ནང་ལོགས་ལ། དབུ་མེད་དེ་ལག་པ་བརྟན་པོ་ཅིག་ཡོང་གི་རེད། ཨ་ནི་དེ་ནས་གཞུག་གུ་འབྲུག་རྩེ་ད་འདི་གི་དེ་རང་བཞིན་གྱི་ཆགས་ཡོང་གི་ཟེར་བཤད་སྲོལ་ཡོད་པ་སོང་ཙང་ད་བསླབ་ཡ་དེ་ཉིད་དབུ་མེད་བྱས། སྒྱུ་རྩལ་གྱི་རང་གི་ཕ་གིར་ཅིག་གི་བྲིས་ཡ་དེ་འབྲུག་རྩེ་བྱེད་ཀྱི་ཡོད། རྒན་ལགས་མི་གཞན་པ་ལ་ངོ་སྤྲོད་ཞུ་དུས་མང་ཆེ་ཤོས་ཅིག་གིས་བསྡུས་གཟུགས་སྒྱུ་རྩལ་བ་རེད་གསུང་གི་འདུག་ད་བསྡུས་གཟུགས་སྒྱུ་རྩལ་ཟེར་དུས་སྐབས་ལ་ག་འདྲའི་འདྲ་བོ་ཅིག་ལ་གོ་གི་ཡོད་རེད། ཅིག་དངོས་པོ་མང་པོ་རྒྱུ་ཆ་མང་པོ་ཅིག་མཉམ་དུ་བསྡུས་ནས་ཨ་ནི་དེ་གི་ཅིག་བརྩམས་ཆོས་ཅིག་ལ་གོ་གི་ཡོད་རེད་པས། བསྡུས་གཟུགས་སྒྱུ་རྩལ་ལ་ཡ་དེ་ངོ་སྤྲོད་ཅིག་གནང་རོགས། བསྡུས་གཟུགས་སྒྱུ་རྩལ་ཟེར་ཡ་དེ་ད་2006-7་དེ་བ་ཡིན། ད་ངས་ད་ལྟ་ང་དེ་སྐྱབས་བཅོལ་བསྡད་པའི་དུས་ཚོད་རྒྱུན་རིང་པོ་ཞེ་པོ་ཅིག་བཞི་ལྔ་ལོ་བཞི་ལྔ་ཅིག་ལོ་བཞི་སྐྱབས་བཅོལ་མ་རག་ཙང་འདིའི་དུས་ཚོད་དེ་བཅད་བྱས་འདིའི་ནང་ལོགས་ལ་ད་ཅིག་ཕ་ཡུལ་དྲན་པའི་བསམ་བློའི་ནང་ལོགས་ཀྱི་ཚོར་བ་མང་པོ་ཅིག་ཡོད་སོང་ཙང་འདི་གས་དེ་སྐབས་དེ་དུས་སྙན་ཚིག་ནང་ལོགས་ལ་བྲིས། དེ་ནས་2016་དེ་བ་སླེབས་དུས་སྙན་ཚིག་བྲིས་བཞག་འཇོག་འདི་དང་། དེ་ནས་ད་དེ་ལས་བྱས་དེ་བ་ཅིག་སྒྱུ་རྩལ་གྱི་འགྲེམས་སྟོན་ཁང་ཡིན་ནའི་རེད། མང་པོ་ཅིག་མཐོང་། ཅིག་ང་རང་ཚོ་བོད་པའི་སྲོལ་རྒྱུན་གྱི་དེ་རི་མོའི་བྲིས་ཚུལ་དེ་རོབ་ཙམ་རེ་ཅིག་ཧ་གོ་བྱས་ཡོང་དུས་ཙམ་པ། ཨ་ནི་སོ་སོ་རང་གི་མི་ཚེའི་ལོ་རྒྱུས་དང་འབྲེལ་བ་ཡོད་པ་དང་སོ་སོ་བསྡད་ཡག་གི་ཁོར་ཡུག་དང་འབྲེལ་བ་ཡོད་པའི་ཐོག་ནས་རྒྱུ་ཆ་གཞན་དག་བེད་སྤྱད་བྱས་ང་སོ་སོས་ཤེས་པའི་ཤེས་བྱ་འདི་སྒྱུ་རྩལ་གྱི་ལམ་ཁ་བཟུང་མ་བས་ཅིག་ག་འདྲས་ཤིག་ཡོད་ན་བསམ། ཚོད་ལྟའི་རང་བཞིན་གྱི་ཐོག་ནས་ཨ་ནི་བརྩམས་ཆོས་གཅིག་གཉིས་ཕར་དཔེ་མཚོན་ཞུས་པ་ཡིན་པ་ཡིན་ན། ངས་བཙན་བྱོལ་ལམ་ཟེར་གྱི་ཡི་གེ་ཅིག་བྲིས་ཡོད་རེད། བཙན་བྱོལ་ལམ་ཟེར། བཙན་བྱོལ་ལམ་ཟེར་གྱི་ཡི་གེ་འདི་ད་ལྟ་ང་རང་ཚོའི་ཀྲི་ཀ་སི་ད་ལྟ་ཡི་གེ་འདི་སྒྲ་བཏང་དུས་ཙམ་པ་སྒྲ་རྟགས་དེ། སྒྲ་འཛིན་ཡོད་རེད་བ། ཨོ་སྒྲ་འཛིན་གྱི་སྒྲ་འཛིན་འདི་གི་ཚང་མ་ལོ་མང་ཆེ་ཅིག་བོད་དང་རྒྱ་ནག་དང་བཟོ་འགྱོ་འདི་རེད། ཡང་ཡུ་རོབ་དེ་བ་ནས་ཡོད་རེད། སྒྲ་འཛིན་མང་པོ་ཅིག་འདི་གས་དེ་ཚུར་འདིའི་ནང་ལོགས་ལ་ཕར་སྦྱར། ད་ལྟ་ཡིག་གཟུགས་འདི་སྒྲ་འཛིན་རང་བཞིན་གྱི་བཟོས་བྱས་སྦྱར། ཨ་ནི་དེའི་འཁྲིས་དེ་ད་ནི་སྙན་ཚིག་ད་ཅིག་སྐབས་དེ་དུས་ཙམ་པ་ཕ་ཡུལ་དྲན་པ་དང་འདི་གས་ཀྱི་སྙན་ཚིག་འདི་གི་བྲིས་ཡོང་དུས་ཙམ་པ། དོན་དག་གཙོ་བོ་རེ་ཞིག་འདི་རེད། ད་སྐབས་དེ་དུས་ཡི་གེ་མང་པོ་ཞིག་བྲིས། སྐབས་དེ་དུས་ཙམ་པ་ངའི་ཕ་མ་གཉིས་བོད་ལ་བཞུགས་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་དེ་རིང་ཁ་སང་ནང་བཞིན་ཁ་པར་ཡང་སེ་ཡང་སེ་བཏང་ཡ་ཡོད་མ་རེད། ཨི་མེལ་དང་འདི་བྲིས་ཡ་ཡོད་མ་རེད། ཡི་གེ་བཏང་ཡ་ཡོད་མ་རེད། དེ་ཡིན་དུས་ཅིག་སོ་སོས་བྲིས་བཞག་འགྱོ་ཡི་གེ་འདི་གས་དེ་ཡི་གེ་ད་ཟླ་བ་གཅིག་ནང་ཐེངས་མ་གཅིག་ཙམ་གཉིས་ཙམ་ཕར་འཇུག་གི་ཡོད། དེའི་ཅིག་སྒྲ་འཛིན་འདི་བརྒྱུད་བྱས་ཕར་བོད་ལ་བཏང་དགོས་སོང་ཙང་། སྒྲ་འཛིན་འདི་དམིགས་བསལ་གྱི་སོ་སོའི་ལས་དབང་འདི་དང་ད་ཅིག་འབྲེལ་བ་ཡོད་པ་ཅིག་ཤུགས་ཆེན་པོ་ཞིག་མཐོང་ཙང་། ངས་སྒྲ་འཛིན་འདི་གི་ཚུར་རུག་རུག་བཟོས། འདི་བཙན་བྱོལ་ལམ་ཟེར་གྱི་ཡིག་འདུག་ཟེར་གྱི་སྒྲ་འཛིན་ཐོག་ནས་བྲིས་ཡོད། དེ་ཡིན་དུས་འཇར་མན་གྱི་གསར་ཤོག་དེ་ཚོའི་ནང་ལོགས་ལ་ག་དུས་ཡིན་ནའི་ལ་ཡང་མིན་ན་ཅིག་རི་མོ་ཐུང་ཐུང་འདི་མཐོང་ཡ་ད་འདི་པར་འདི་མཐོང་ཡ་ད་འདི་གང་མཁྱེན་གྱི་རེད། འདི་ཡོད་སོང་ཙང་། འདི་ནས་ཚུར་ཅིག་ཕར་སྦྱར་བྱས་ཅིག་རྒྱུ་ཆ་འདི་འདི་ད་ལྟ་ག་བསྡུས་གཟུགས་སྒྱུ་རྩལ་ནང་ལ་འདི་མཉམ་པོ་ཡོད་རེད། དེ་ཡིན་དུས་བརྒྱུད་རིམ་གསུམ་འདི་གའི་རིམ་པ་གསུམ་རེ་ཅིག་སྦྱར་བྱས་ཨ་ནི་གཞི་ནས་ཅིག་དེ་འགྲོ་སྟངས་དེ་སོང་མ་འདུག་པས། ད་བརྩམས་ཆོས་དེ་མིང་ཅིག་བཏགས་དགོས་ཡོད་སོང་ཙང་ཨ་ནི་བསྡུས་གཟུགས་སྒྱུ་རྩལ་ཟེར་ཅིག་བཏགས་པ་རེད། བསྡུས་ཟེར་དེ་ཅ་ལག་ད་རང་བཞིན་འདི་གའི་རྒྱུ་ཆ་འདི་གའི་ རྒྱུ་ཆ་དང་བརྗོད་དོན་ཨ་ནི་ལག་ཆ་ཚང་མ་མཉམ་དུ་བསྡུས་བྱས་ཨ་ནི་དེ་གི་བརྩམས་ཆོས་ཅིག་གྲུབ་ཡོད་རྒྱུ་དེ། བོད་ཀྱི་ཡིག་གཟུགས་འདུས་པ་གི་དེ་ཡིན་ས་རེད་རོ། ཨོ་དེ་རེད་ལགས། ཨ་ནི་བོད་ལ་ད་ལྟའི་བར་དུ་ཨ་ནི་བསྡུས་གཟུགས་སྒྱུ་རྩལ་གི་བརྩམས་ཆོས་རྩོམ་མཁན་ཡོད་ན། ཨ་ནི་རྒན་ལགས་ཀྱི་ད་ལྟ་བཤད་སྟངས་བལྟས་པ་ཡིན་ན་ཕལ་ཆེར་རྒན་ལགས་རང་གིས་ཨ་ནི་མིང་དེ་བཏགས་བྱས་དེ་འདྲའི་བྱས་ཡོད་རྒྱུ་འདྲ་བོ་གནང་ཡོད་པ་གི་བཟོ་འདྲ་བོ་འདུག། ད་ལྟ་བར་དུ་ད་ཡོད་མ་རེད་ཟེར་ཁྱོན་ནས་ཞུ་ཐུབ་ཡ་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་ཅིག་ཡིག་གཟུགས་ཀྱི་རིམ་པ་མང་པོ་ཞེ་པོ་ཅིག་ཡིན་ནའི་རེད། སྒྱུ་རྩལ་གྱི་རིམ་པའི་ནང་མང་པོ་ཞེ་པོ་ཅིག་ང་རང་ཚོ་ཧ་མ་གོ་མ་གཏོགས་ཅིག་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་མང་པོ་ཞིག་འདུག་ག། དེ་ཡིན་དུས་ཙམ་པ་ངས་ཡོད་མ་རེད་ད་ནི་ཞུ་ཐུབ་མི་འདུག། ད་སྐབས་དེ་དུས་ཙམ་པ་ངའི་མིང་འདི་བཏགས་དུས་ཙམ་པ་ད་ང་རའི་དེ་མིང་ཅིག་བཏགས་པ་སོང་ཙང་འདུག་སེ་མིང་བཏགས་པ་རེད་མ་གཏོགས་ཅིག་མེད་པ་ཅིག་ངའི་མིང་འདི་བཏགས་ཅིག་འདི་བྱེད་པོ་འདི་ཡིན་གཅིག་མིན་གཅིག་ཡིན་ས་རེད་བསམ་ས་དེ་འདྲས་མ་རེད། ད་ཅིག་ངས་འདུག་སེ་ད་ཨ་ནི་ཚོད་ལྟའི་རང་བཞིན་རང་རེད། ད་འདི་ཅིག་སོ་སོ་རང་གིས་ཅིག་བྲིས་བཞག་རྒྱུ་དང་བཟོས་བཞག་རྒྱུ་སོང་ཙང་ལྟ་རྒྱུ་རེད་པ། ད་ཡིག་གཟུགས་རང་གི་ཁྱེད་རང་ཞུས་པ་ཡིན་པ་ཡིན་ན། ད་ལྟ་ཅིག་ཐང་ག་དེ་ཚོ་ལ་དཔེ་ཆ་བཞག་པ་ཡིན་པ་ཡིན་ན། ཡང་མིན་ན་དགོན་པའི་ནང་ལ་ཐེབས་པ་ཡིན་པ་ཡིན་ན། བོད་ཡིག་གི་ཡིག་གཟུགས་དང་ཡང་ཅིག་གཞན་དག་ ལྡེབས་རིས་དང་དེ་ཚོ་གང་ ལྡེབས་རིས་དེ་ཚོའི་ནང་ལོགས་ལ་ཏོག་ཙམ་ཅིག་བསྡུས་གཟུགས་འདྲ་པོ་བཟུང་མ་རེད་པས། འདི་འདྲས་ཀྱི་རིམ་པ་འདི་མང་པོ་ཅིག་ཡོད་རེད། ད་འདི་ཡིན་དུས་ངས་ཁྱོན་ནས་ཡོད་མ་རེད་ཞུ་ཐུབ་མི་འདུག། ད་སོ་སོས་ཧ་མ་གོ་བ་དེ་མ་གོ་རེད་པ་ལོ། ད་ཡིན་ན་རྒན་ལགས་ཀྱིས་ད་ལྟ་བསྡུས་གཟུགས་སྒྱུ་རྩལ་ལབ་ཡ་གི་ད་ལྟ་མིང་ཅིག་ཡོད་རེད་པ། སྒྱུ་རྩལ་གྱི་རྣམ་གྲངས་ནང་ནས་འདི་རྒན་ལགས་ཀྱིས་ཕལ་ཆེར་བཏགས་རེད་རེད་པ། གསར་བ་འདི་ངས་བཏགས་རེད། ཨ་ནི་ནུབ་ཕྱོགས་སྤྱི་ཚོགས་ནང་གི་ད་ལྟ་སྒྱུ་རྩལ་གི་ཁོར་ཡུག་ནས་བསྡུས་གཟུགས་ཟེར་ཡ་འདི་རྒྱུགས་ཆེ་ཤོས་ཡོད་རེད། བསྡུས་གཟུགས་སྒྱུ་རྩལ་ལབ་ཡ་འདི་རྒྱུགས་ཆེ་ཆུང་འདུག་གས། ག་འདྲ་འདུག་འདི་དབྱིན་ཇི་དང་ཡང་ན་དེ་ཚོ་གི་སྒྱུ་རྩལ་གི་ནང་ལ་མིང་ག་རེ་ལབ་གི་འདུག་འདི་རེད་བ། ད་ལྟ་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལོགས་ལ་འདིའི་དེ་ནང་ལ་ཁོ་ལཱ་ཇི་ཟེར་བ། ད་ལྟ་ཁོ་ལཱ་ཇི་ནི་ཁོ་ལཱ་ཇི་ཟེར་གི་ཅིག་སྦྱར་བྱས་ཕར་སྒྱུ་རྩལ་གྱི་དེང་དུས་སྒྱུ་རྩལ་ནང་ལོགས་ལ་འདི་འདྲས་ཅིག་བྲི་ཚུལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ད་འདིའི་ནང་ལོགས་ལ་འདི་ཚུད་ཀྱི་ཡོད་རེད། ད་ཁོ་ལཱ་ཇི་ཟེར་གི་སྒྱུ་རྩལ་གྱི་འདིའི་ནང་ལོགས་ལ་སྒྱུ་རྩལ་པ་ཁ་ཤས་ཀྱིས་ཡི་གེ་བེད་སྤྱོད་བྱེད་ཡོད་ཀྱི་རེད། ད་ཡིན་ནའི་ལས་ད་ལྟ་བར་དུ་ངས་ཡི་གེ་བེད་སྤྱོད་བྱེད་ཀྱི་ཡོད་པ་མཐོང་མ་སོང་། མང་ཆེ་ཅིག་དེ་བ་ཅིག་རྒྱུ་ཆ་གཞན་དག་འདི་སྦྱར་ཅིག་ཅིག་ཕར་སྦྱར་ཅིག་ཅིག་མང་པོ་ཅིག་སྦྱར་ཕར་བེད་སྤྱོད་བྱས་པ་ཅིག་ཡོད་རེད་བ། དེ་འདྲས་མ་གཏོགས་ཅིག་གི་ཡིག་གཟུགས་དང་སྙན་ཚིག་དང་དེ་འདྲས་མཉམ་པོ་དེ་གྱད་དེ་གསུམ་རྣམ་པ་གསུམ་མཉམ་པོ་གཅིག་ཡོད་པ་བྱས་བྱས་དེ་འདྲས་མཐོང་མ་སོང་། ད་ཡིན་ནའི་ལས་རྒྱ་ནག་གི་སྒྱུ་རྩལ་གྱི་ནང་ལོགས་ལ་སྙན་ཚིག་དང་རི་མོ་མཉམ་པོ་སྦྱར་བྱས་དེ་དེ་ཡོད་མཐོང་ཡ་སྔ་མོ་ནས་འདུག་ཡོད་རེད་བ་ལོ། ཨ་ནི་ད་རྒན་ལགས་ད་ལྟ་བཙན་བྱོལ་ལབ་ན་འདྲ། ད་ཡུ་རོབ་ནས་བཞུགས་བྱས་ལོ་20་ཙམ་ཙམ་འགྲོ་གི་འདུག་ཨ་ནི་འདིའི་རིང་ལ་ནུབ་ཕྱོགས་སྤྱི་ཚོགས་ཁྲོད་ཀྱི་སྒྱུ་རྩལ་གྱི་ད་ཁོར་ཡུག་ཅིག་ཡོད་རེད་བ། ཁྱབ་ཁོངས་དེའི་ནང་ལ་ང་ཚོའི་བོད་ཀྱི་སྒྱུ་རྩལ་གྱི་རྣམ་གཞག་དེ་ཚོ་གི་གོ་གནས་འདྲ་བོ་ག་ཚོད་ཟིན་འདུག་ཡང་ན་སྡིངས་ཆ་ག་འདྲ་མཐོང་གི་འདུག་རྒན་ལགས་ཀྱི་ཉམས་མྱོང་ཞིག་ལ་བཞག་ན། བོད་ཀྱི་རིག་གནས་ཚང་མ་ལོགས་ལ་ནུབ་ཕྱོགས་སྤྱི་ཚོགས་ནང་ལོགས་ལ་སྡིངས་ཆ་ཡག་པོ་འདུག་ད་གལ་ཆེ་ཤོས་གཅིག་འདི་སྡིངས་ཆ་ཡོད་པ་འདི་གི་ནང་ལོགས་ང་རང་ཚོའི་འདི་ནང་ལོགས་ནས་སྒྱུ་རྩལ་གྱི་ནང་ལོགས་ནས་ཡིན་གཅིག་མིན་གཅིག་སྒྱུ་རྩལ་གྱི་ཚད་གཞི་ཟེར་ནས་མི་འདུག་ད་ཡིན་ནའི་འདི་བྱེད་པ་རེད་བ། ཚད་དེ་ངེས་ཅན་ཅིག་ སྤུས་ཀ་ལ་ཡིན་པ། སྤུས་ཀ། སྤུས་ཀ་སྤུས་ཀ་ཡིན་ནའི་རེད། ད་ཅིག་ཡོན་ཏན་ཟེར་ལབ་ནའི་མི་འདུག་ཚད་གཞི་དེ་བ་ཡིན་མིན་ད་ཅིག་འདི་ཟེར་བ་ལ་ད་ལྟ་ཚད་གཞི་ཟེར་བ་ལ་ཡོན་ཚད་ཅིག་དེ་ངེས་ཅན་ཅིག་དགོས་ཀྱི་འདུག་མ་གཏོགས་ཅིག་གང་ཡིན་ཟེར་ན་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལོགས་ལ་སྒྱུ་རྩལ་གྱི་ལ་སྡིངས་ཆ་སྤྲད་བྱས་སྒྱུ་རྩལ་ཆོས་ལུགས་ལས་བྲལ་བའི་སྒྱུ་རྩལ་སྡིངས་ཆ་སྤྲད་བྱས་ལུགས་སྲོལ་ཁོ་རང་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་སོང་ཙང་ཁོང་ཚོ་ག་དུས་ཡིན་ནའི་ལས་ཅིག་གི་ཚད་མཐོ་ལོས་དེ་མང་པོ་ཞིག་ལྟ་གི་རེད་བ། ད་སྒྱུ་རྩལ་པ་གཅིག་གིས་བསམ་བློ་གཏིང་རིང་པོ་མ་བཏང་བ་བྱས་ཏེ་ཧ་ཡེ་ཅིག་ག་རེ་ཟེར་རེད། མགྱོགས་པོ་མགྱོགས་པོ་ཅིག་དངུལ་རང་ཅིག་བཙོང་ཡག་གི་ཆེད་དུ་ངས་ཅིག་གི་སྐུ་སྟོན་པའི་སྐུ་དང་དེ་བ་ད་ཆོས་ལུགས་དང་འབྲེལ་བ་ཡོད་པའི་དེ་བ་ཅིག་མགྱོགས་པོ་མགྱོགས་པོ་ཞིག་བྲིས། ཨ་ནི་དེ་འདྲས་ཀྱི་མང་པོ་དེ་བྱས་པ་ཡིན་མིན་ན་ཨ་ནི་དེ་ཡང་ཅིག་ང་རང་ཚོ་བོད་པའི་མ་འོངས་པའི་སྒྱུ་རྩལ་གྱི་ལམ་ཁ་དེ་སྡིངས་ཆ་དེ་ཆུང་འགྲོ་གི་ཡོད་མ་གཏོགས་ཅིག་ཆེར་འགྲོ་གི་ཡོད་པའི་རྣམ་པ་མི་འདུག་ག་དུས་ཡིན་ནའི་ལས་རྒྱུ་ཆ་ག་རེ་ཡིན་པའི་ནི་སྤུས་ཚད་དང་ལྡན་པ་ཅིག་དགོས་ཡ་དེ་དུས་ཚོད་དཔེ་དེ་རིང་ཙམ་བསམ་བཏང་དགོས་ཀྱི་མ་གཏོགས་ཅིག་དུས་ཐུང་ཐུང་ཐུང་ཅིག་ནང་ལོགས་ལ་ངས་དཔེ་དེ་སྐྱོ་ང་དཔེ་དེ་མཁས་པ་ཞེ་པོ་བྱེད་དགོས་ཡོད། སྐད་གྲགས་བྱེད་དགོས་ཡོད་བསམ་བསམ་དེ་བསམ་བློ་འཁྱེར་བ་ཡིན་པ་ཡིན་ན་ཨ་ནི་རྒྱུན་མཐུད་ཅིག་ང་ཚོའི་ད་ལྟ་མི་རིགས་ཀྱི་དེ་འདི་ཞོར་ད་ང་ཚོའི་ལས་སྒྱུ་རྩལ་ཡིན་པ་ཡིན་ནའི་ལས་ངས་ང་རང་ཚོའི་བོད་ཀྱི་ལས་དབང་དང་འབྲེལ་བ་ཡོད་རེད། ད་ག་ནང་བཞིན་ཅིག་མིའི་རིགས་ཀྱི་སྤྱི་ཚོགས་ནང་ལོགས་ལ་གཞན་དག་ཅིག་དང་འཕྲད་ཡོང་དུས་ཙམ་པ། བོད་རིགས་ཟེར་འདིའི་ནང་ལོགས་ལས་ཀ་ག་རེ་བྱས་པ་ཡིན་པའི་ནི་གཅིག་གི་མིའི་སྤྱི་ཚོགས་ནང་ལོགས་ད་གཅིག་སྤུས་ཚད་ཡོད་པའི་འདི་ཅིག་དགོས་རེད་བ། སྡིངས་ཆ་ཅིག་བསྐྲུན་དགོས་དུས་ཙམ་པ། དེ་སྡིངས་ཆ་ང་རང་ཚོ་ནུབ་ཕྱོགས་ནང་ལོགས་སྡིངས་ཆ་ཡོད་རེད་པས་ཟེར་ན་སྡིངས་ཆ་འདུག་ཡིན་ནའི་སྡིངས་ཆ་འདི་ཚད་དང་ལྡན་པ་ཅིག་བཟོ་ཡ་ཡོད་རེད་ཡོད་མ་རེད་ཟེར་འདི་ང་རང་ཚོ་བོད་པ་རང་ལ་རག་ལས་ཤག་བསམ་གྱི་ བོད་པ་སྒྱུ་རྩལ་བ་དེ་ཚོ་ལ། ལོ། བོད་པའི་སྒྱུ་རྩལ་བ་དེ་ཚོ་ལ་རག་ལས་ཤག་ལོ། དེ་ད་སྒྱུ་རྩལ་བརྩམས་ཆོས་ཀྱི་སྒང་གི་ལས་འགན་གཅིག་བྱས། ཨ་ནི་སྒྱུ་རྩལ་བ་དེ་དག་ལ་ཨ་ནི་ནུབ་ཕྱོགས་ཀྱི་སྤྱི་ཚོགས་ཡིན་ན་འདྲ། སྤྱིའི་ཆ་ནས་ད་ང་ཚོ་འཛམ་བུ་གླིང་གི་སྒྱུ་རྩལ་གྱི་ད་ཁོར་ཡུག་དང་ཁྱབ་ཁོངས་དེའི་ནང་ལ་ང་ཚོ་ད་ལྟའི་བོད་ཀྱི་གནས་སྟངས་ལ་དཔག་པའི་ཨ་ནི་ལས་འགན་ག་རེ་ཡོད་རེད་དགོངས་ཀྱི་འདུག་ད་ལས་འགན་གལ་ཆེ་ཤོས་འདི་རེད་བ། བོད་སོ་སོ་མི་སྒེར་གཅིག་གི་ལས་དབང་འདི་ཤུགས་མ་ཐུག་གི་བོད་ཀྱི་ལས་དབང་དང་འབྲེལ་བ་ཡོད་སོང་ཙང་སོ་སོ་རང་གི་འགན་ཅིག་འཁྱེར་བྱས་སོ་སོའི་རྦད་དེ་མི་ཚེ་དང་འབྲེལ་བ་ཡོད་པའི་ལས་ཀ་ག་རེ་བྱས་པ་ཡིན་ནའི་ལས་འདི་ཅིག་འདི་མེད་པའི་ཐོག་ནས་ངོ་ལྐོག་རྒྱབ་མདུན་མེད་པའི་ཐོག་ནས་བྱས་པ་ཡིན་པ་ཡིན་ན་འདི་ཤུགས་མ་ཐུག་གི་ཕ་གི་ཅིག་བོད་ཀྱི་རྩ་དོན་ཡིན་ནའི་རེད། བོད་ཀྱི་ལས་དབང་ཡིན་ནའི་ལས་དེ་ཕན་ཐོགས་ཡོང་གི་ཡོད་ཅིག་རེད་ཤག་ད་ང་ཚོ་ཅིག་ཕྱི་ལོགས་སླེབས་ཡོང་དུས་ཙམ་པ་བཙན་བྱོལ་ཆགས་ཡ་འདི་རྒྱ་ཆེ་པོའི་ཐོག་ནས་བལྟས་པ་ཡིན་པ་ཡིན་ན་ང་ཚོ་ཆབ་སྲིད་པའི་བཙན་བྱོལ་ཅིག་ཆགས་ཡོད་དུས་ཙམ་པ་འདི་མི་རེ་རེ་རེ་ཅིག་ཕ་གི་ལས་དབང་འདི་དང་འབྲེལ་བ་ཡོད་པའི་ལས་དབང་རེ་རེ་ཡོད་རེད་པ། འདི་རེད། མ་ཅིག་སྒྱུ་རྩལ་པའི་བརྩམས་ཆོས་ནང་ལོགས་ལ་བཏོན་ཡོད་པ་ཡིན་ན་ནི་རང་བཞིན་གྱི་ཅིག་འགན་ཅིག་ཡོད་པ་དེ་ཕར་འཁྱོལ་ཐུབ་ཀྱི་ཡོད་པ་ཅིག་རྣམ་པ་ཞིག་མཐོང་ཡོང་གི་ལོ། རྒན་ལགས་དེ་རིང་ད་འཇར་མ་ནི་ནས་ཨ་ནི་དམིགས་བསལ་ང་ཚོའི་ཁ་བའི་མི་སྣ་ལ་འདི་མཉམ་ཞུགས་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན། རྒན་ཕུན་ཚོགས་ཚེ་རིང་ལགས། ཐུགས་རྗེ་གནང་། ཚེ་རིང་སྐྱིད་ལགས། ཨ་རིའི་རླུང་འཕྲིན་ཁང་གི་ཁ་བའི་མི་སྣ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་ཐེངས་འདིའི་ཁ་བའི་མི་སྣར་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།